འདྲིས་འགྲོ་བའི་བཤེས་གཉེན་དེ་མཆོག་ལ། མི་ཕྱེད་དང་བའི་ཡིད་ཀྱིས་ཕྱག་འཚལ། ཚངས་པ་མཚུངས་པར་སྤྱོད་པའི་གྲོགས་རྣམས་ལ། ལྷག་བསམ་དག་པས་བླང་དོར་བསླབ་བྱ། དྲིན་ཅན་ཕ་མའི་རེ་བ་བསྐང་ཕྱིར་དང་། རང་རྒྱུད་བདེ་ཆེན་དོན་ཆེན་འགྱུར་ངེས། མ་འདྲིས་ཚོགས་མཆོག་རྗེས་སུ་མི་འབྲང་བར། ཀུན་སློང་མ་ནོར་མ་བརྗེད་ལག་ལེན། ཚངས་སྤྱོད་ལག་བཅངས་བློ་ཐོག་ཡོན་ཏན་བརྩོན། མྱོས་བྱེད་བཞོན་པ་ཟླ་ཟེར་ཐ་མག། ཐ་མའི་གོས་དང་སྔོ་ལྗང་ཁྱིམ་པའི་ཆས། སྐྲ་རིང་མཚན་མོ་གྲོང་པའི་ཁྲོད་དུ། ཁོ་ཚོ་དོན་མེད་ཁ་རྒྱུག་དུང་འཐེན་བྱེད། འགྲུལ་པ་མགོ་སྐོར་གློག་བརྙན་ཁང་དུ། འཐབ་རྩོད་བུད་མེད་ཚེ་རྣམས་རྒྱུན་དུ་སྤང་། ཆོས་གོས་གདིང་བ་རྡོར་དྲིལ་ཕྲ་མར། དྲིལ་ཏེ་དྲིལ་ཞགས་ཕོ་རེ་ཞུ་ཀ། རྒྱུན་གོས་ཆགས་པའི་བེ་རི་ཐང་ཆད། དེ་རྗེས་བྱང་སྟེ་འཁོར་བའི་ཡོ་བྱད་ཀྱང་། སེམས་ཅན་སྟོན་ཀ་མི་གཡོ་ངུ་ལེ། དམར་སེར་ལྷ་རྫས་གཙང་མར་ཚུལ་མཐུན་བགོ། རང་འཁྲིས་ལས་རྒྱུན་འཐུས་ཤོར་མེད་པར། བདེ་དགེ་དགེ་བའི་བཤེས་ཀྱི་མིང་འཛིན་པ། ཁྲ་འགུ་པ་ཡི་རྩེ་གདམས་པར་འདུད།